བདེ་མོ། བདེ་མོ་ཡོད་པ་ལ། བཀྲ་ཤིས་བདེ་ལེགས། གཞིས་ཆགས་ནང་ཁ་ཤས་ཡང་འདི་འདྲ་ཡོང་གི་འདུག་བ། ག་རེ་ད་དཀར་པོ་འདྲ་ཅིག་གོན། ཅིག་ལག་པ་ལ་ཌ་རུ་འདྲ་བོ་འཁྱེར། རྐང་ལུང་འདྲ་འཁྱེར། ཁྱད་མཚར་འདི་འདྲ་བྱེད་ཀྱི་འདུག་འདི་ལབ་ཀྱི་འདུག་བ། དེ་འདྲ་ཁ་བཏང་ཉན་གྱི་མ་རེད། བསང་འགེལ་ཡ་མ་འདྲ་བ་མ་འདྲ་མ་འདྲ་བརྒྱད་ཐམ་པ་ཡོད་རེད། འདིའི་ནང་ལོགས་ནས་གཅིག་འདི་གཅོད་འདི་ཆགས་ཀྱི་ཡོད་རེད། དེ་འདི་འདི་གཅོད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ང་ཚོ་ཀོ་ལི་གྷལ་སྤྱི་ཟླ་5་པའི་གི་ཏ་རིག་15། ཨ་ནི་ད་དེ་རིང་ཉིན་མོ་ཨ་ནི་ང་རང་ཚོ་གཞིས་ཆགས་ལ་གཅོད་ཁྲོས་མ་བཏང་མཁན་ཕེབས་ཤག་རོ། ཨ་ནི་ད་ལྟ་དེ་ཧོན་སུར་ནས་ད་སྦེལ་ཀོབ་ནས་མི་མང་པོ་ཕེབས་ཤག་ཨ་ནི་ཆ་ལ་ང་རང་གཞིས་ཆགས་ཀྱི་ཁྲོས་མ་བཏང་མཁན་ད་གསར་པ་དང་རྙིང་པ་མང་པོ་ཡོད་ས་རེད། དེ་རིང་དེ་བླ་མ་ཕལ་ཆེར་ཨོ་རི་ས་ནས་ཕེབས་དགོས་ས་རེད། ཨ་ནི་དེ་ཕེབས་བསུ་ལ་ད་ལྟ་མང་པོ་ཞུས་གནང་བསྡད་ཤག་རོ། ཨ་ནི་ངས་དེ་མ་བརྙན་ཐུང་རྒྱག་ནས་ཏིང་ཏིང་ཆོག་ར་ཁྱུག་ཆུ་ལགས་སོ། ཕེབས་འོང་། ངའི་མིང་ལ་བཀྲ་ཤིས་ཆོས་སྒྲོན་ལབ་ཀྱི་ཡོད། ཨ་ནི་ང་དེ་དོན་ལྡན་གླིང་གི་ད་རིང་ཁྲོས་མ་སྦྱོང་བརྡར་གྱི་ཨ་ནི་ཚོགས་མི་ཅིག་ཞུ་གི་ཡོད། ཨ་ནི་ད་རིང་འདི་ལ་སྐལ་བ་བཟང་པོ་ཅིག་ལ་ཨ་ནི་ང་ཚོའི་ཁྲོས་མ་ད་རྒྱ་གར་ས་གནས་ས་ཐོག་ཡོད་པའི་གི་ཁྲོས་མ་ཚང་མ་ཡོངས་རྫོགས་ཀྱི་ཨ་ནི་རྒན་ལགས་ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ལགས་དེ་དོན་ལྡན་གླིང་གཞིས་ཆགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་རེད་ད་རིང་། འདི་བྱེད་དུས་ཁ་ནས་ད་ང་ག་རེ་ཞུ་ཡོད་ན་ནི་ད་ང་ཚོ་ད་རིང་འདི་ལ་ཡ་ཧོན་སུར་ནས་ང་ཚོ་ཁྲོས་མ་ཆོས་གྲོགས་30་དང་ཨ་ནི་སྦེལ་ཀོབ་ནས་30་ཟེར་ཁོང་རྣམ་པ་ཚང་མ་འདི་ལ་ཨ་ནི་བྱིན་རླབས་ཆེ་ཐག་ཆོད་བྱས་ནས་ཨ་ནི་སྐལ་བ་བཟང་ཐག་ཆོད་བྱས་ནས་ཁོང་རྣམ་པ་འདི་ལ་ཁ་སང་ཆིབས་བསྒྱུར་བསྐྱངས་རེད། ཨ་ནི་ང་ག་རེ་ཞུ་ཡོད་ན་ནི་ད་ང་ཚོ་དེ་དོན་ལྡན་གླིང་ལ་ཡ་ཁྲོས་མ་མང་པོ་ཡོད་མ་རེད་ལ་ཁ་ཤས་ཅིག་ཡོད་རེད་དེ། ཡིན་ན་འདི་གས་ཨ་ནི་ཚང་མ་གིས་ཧ་རུ་བུ་རུ་བྱས་ནས་ཧ་རུ་བུ་རུ་བྱས་ནས་ཨ་ནི་འདི་འདྲ་ཅིག་གྲ་སྒྲིག་ཅིག་ཞུས་པ་ཡིན། དེ་ནས་ང་ཚོ་དོན་ལྡན་གླིང་གཞིས་ཆགས་ལ་ཁྲོས་མ་སྦྱོང་བརྡར་ཨ་ནི་གསར་པ་ད་30་སོ་གྲངས་ཅིག་ཡོད་རེད། ཨ་ནི་འདི་ལ་ཡང་ཚང་མ་ལ་ཨ་ནི་ད་རེས་བླ་མ་བསོད་ནམས་ཤིག་ཁོང་གིས་ཁྲོས་མ་སྦྱོང་བརྡར་གྱི་ཐོག་ནས་ཨ་ནི་ཁོང་གིས་ག་རེ་ག་རེ་གནང་དགོས་མེད་དེ་ཚོ་ཚང་མ་ཅིག་ཁོང་གིས་མར་བཀའ་མོལ་གནང་ཡ་རེད་ཤག་བཀའ་མོལ་གནང་གི་རེད། དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ག་ལབ་དགོས་རེད། ང་ཚོ་ཚང་མ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཁ་སང་ང་ཚོ་ལ་དོན་ལྡན་གླིང་གཞིས་ཆགས་ཀྱི་ཨ་ནི་ས་གནས་འགོ་འཛིན་གྱི་ཕྱོགས་ནས་ཡིན་ན་རེད། ཨ་ནི་དེ་ནས་ད་ང་ཚོ་ཁ་སང་གཞུང་འབྲེལ་ཡིན་པ་གཞུང་འབྲེལ་མིན་པ་ཚང་མ་གི་དེ་ལ་ཡང་ཚང་མ་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་རུ་བུ་རུ་བྱས་ནས་ཕྱག་རོགས་གནང་སོང་། དེ་ལ་ཡང་དངོས་གནས་སེམས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་ལ་ཡང་ཚང་མ་ལོ་ད་ང་ཚོ་ཙམ་མ་རེད། ཨ་ནི་འཛམ་གླིང་ཡུལ་གྲུ་ག་བ་ལ་ཡོད་མཁན་ཚང་མ་ལོ་ལ་དེ་ནི་ཆར་ཆུ་དུས་སུ་འབབ་པ་དང་དེ་ནི་ལོ་ཏོག་ཕུན་སུམ་ཚོགས་པ་དང་ནད་མེད་ཚེ་རིང་ཡོང་བ་དང་ཨ་ནི་འཛམ་གླིང་ཞི་བདེ་ཁྱབ་པ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཚང་མ་ལ་ཞི་བདེ་ཡོང་ཡ་གི་ཨ་ནི་སྨོན་ལམ་ཡོད། ཨ་ནི་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། དགའ་སྐྱིད་ཆོས་གསུམ་འཛོམས་པར་ཤོག། ཞེས་བླ་མ་ཕེབས་སོང་། སྐུ་ཁམས་བཟང་། བདེ་མོ། བདེ་མོ་ཡོད་པ་ལ། བཀྲ་ཤིས་བདེ་ལེགས། ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བདེ་པོ་ལ། བདེ་མོ་ཡོད་པ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ་ཡོད་པ་ལ། བཀྲ་ཤིས་བདེ་ལེགས། ད་སྐར་མ་ཁ་ཤས་བཞུགས་ན། ད་དེ་རིང་ང་རང་ཚོ་ཀོ་ལི་གྷལ་ལ་གནས་སྡོད་ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱི་རིགས་ད་དེ་ཕེབས་ནས་དེ་རིང་ང་ལ་ཡ་ད་ད་ལྟ་ད་ལན་ང་ཚོ་དེ་ཆོས་གྲོགས་མང་པོ་ཅིག་འཛོམས་སྡོད་དུས་འདིའི་སྐོར་དང་ཨ་ནི་ཉམས་ལེན་གྱི་སྐོར་ག་འདྲ་ག་འདྲ་རེད་ཟེར་ཅིག་གསུང་རོགས་བྱོས་ལབ་པ་ནང་བཞིན། ཨ་ནི་ད་ལན་དང་པོ་དེ་ལ་ད་ཁྱེད་རང་འདིར་ཕེབས། ཨ་ནི་དེ་ཙམ་མ་ཡིན་པའི་ཁྱེད་རང་གི་བརྙན་ཐུང་འདི་གཟིགས་མཁན་ཐམས་ཅད་ལ་ངས་དང་པོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་དང་པོ་ང་རང་གི་ལོ་རྒྱུས་ཅིག་ཞུ་གི་ཡིན། ག་ཅི་ན་ན་ཨ་ནི་ང་ཨོ་རི་ས་ནས་ཡིན། ཨ་ནི་ཨོ་རི་ས་གཞིས་གྲོང་གསུམ་པ་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགོན་པ་ནས་ཡིན། ཨ་ནི་ང་2016ལོ་ནས་ད་2019ནས་ད་ཨོ་རི་ས་འདྲ་བོ་བྱས་ན་16ནས་རེད། ཨ་ནི་ང་རང་ཚོ་བོད་པ་ཚོ་མང་པོ་ཅིག་དགུན་ཁ་ལ་ཡ་ཚོང་འགྲོ། ཁ་ཤས་ཞིང་ཁ་བཏབ། དེ་ནས་དེ་ནས་ད་དགུན་ཁ་ད་ཚོང་རྒྱག་དེ་ནས་གཞན་པ་དུས་ཚོད་དུས་ཚོད་པུ་ར་སྟོང་པ་འདྲ་བསྡད་ཡོང་དུས་སེམས་ཕམ་པོ་འདྲ་བྱས། དེ་ངེད་ཀྱི་ཨོ་རི་ས་གཞིས་ཆགས་ནང་ལོགས་ལ་དེ་ནས་བོད་པ་མི་ཁ་ཤས་ཤིག་ལ་ཨ་ནི་གཅོད་ཀྱི་གདམས་པ་ད་ལྟ་ཁྲོས་མ་འདོན་ཡ་ཅིག་འདུག་པ། དེ་ཚོ་2016ནས་འགོ་བཙུགས་པ་རེད། ཨ་ནི་ཨོ་རི་ས་ནང་ལོགས་ལ་ག་རུ་ག་རུ་ཞིག་ཨའོ་ཆ་ཡག་པོ་འདྲ་བོ་ཆགས་སོང་། དེ་ནས་2019ནང་ནས་དེ་ནས་བ་ལུ་ཝ་ལ་ར་ལྡེ་ར་ལྡུན་ད་ལྟ་ར་བ་ལུ་ཝ་ལ་བྱས། དེ་ནས་བེ་ལ་ཀོ་པི་བྱས། དེ་རེད་དེ་རེད་བྱས་ནས་ད་ད་ལན་2025རེད་པ། ཨ་ནི་ད་ལན་ཀོ་ལི་གྷལ་ལ་དེ་ང་ཚོ་འཛོམས་པ་རེད། ད་གཙོ་བོ་འཛོམས་དགོས་གཙོ་བོ་ག་ལབ་ན་ཨ་ནི་ཀོ་ལི་གྷལ་ནང་ལོགས་ལ་ང་ཚོ་ཁྲོས་མ་འདོན་མཁན་ཨ་ནི་ད་ལོ་གསུམ་གོང་ནས་ཁྲོས་མ་འདོན་མཁན་ཁ་ཤས་བྱུང་བ་རེད། ཨ་ནི་དེ་ཡོད་དུས་ད་ང་ག་ལོ་གཅིག་ལ་དེར་ངེད་ཀྱི་ལྷོ་ཕྱོགས་ལ་གཅིག་ཨ་ནི་བྱང་ཕྱོགས་ལ་གཅིག་ཟེར་ནས་ཨ་ནི་ཉི་མ་10་15ཅིག་དུས་ཚོད་སྤྲད་བསྡད་ཀྱི་ཡོད་རེད། ད་ལོ་ལྷོ་ཕྱོགས་ལ་ཟེར་ན་ད་ནི་སྔོན་མ་འདྲ་བོ་བྱས་ན་ཧུན་སུར་ལ་ཚོགས་པ་རེད། དེ་ནས་བེ་ལ་ཀོ་པི་ཚོགས་པ་རེད། ད་ད་ལོ་ཀོ་ལི་གྷལ་ལ་ཚོགས་དགོས་དེ་ཨ་ནི་ང་ཚོ་ཀོ་ལི་གྷལ་ཁྲོས་མ་ཆོས་གྲོགས་ཀྱིས་དེ་ནས་ང་ཚོ་ལ་ད་ཅིག་ལབ་ཤ་དེ་རེ་བ་དང་དེ་འདྲ་བྱས་ནས་དེ་ནས་ད་ལན་ང་ཚོ་དེ་འཛོམས་པ་རེད། ད་ཨ་ནི་དེ་ལ་ད་ང་རང་ཚོ་ཆོས་གྲོགས་བེ་ལ་ཀོ་པི་ནས་ཡོད་རེད། ཧུན་སུར་ནས་ཡོད་རེད། ཆོས་གྲོགས་ད་ཕལ་ཆེར་100ཙམ་ལྷག་ཙམ་ཅིག་དེ་འཛོམས་བསྡད་ཡོད་རེད། ད་ང་ཚོ་དེ་ལ་ཡང་ཉི་མ་གསུམ་བཞི་ཅིག་རིང་ལ་ཨ་ནི་ཁྲོས་མ་གི་སྦྱང་ཡག་འདྲ་བོ་བྱས། ད་ཁྲོས་མ་དེ་ནས་ཉི་མ་ད་རེས་21 22རེད་པ། 31 31 22 33 31 32 33དེ་ལ་ཨ་ནི་ཁྲོས་མ་འབུམ་ཚོགས་རྣམས་ཚོགས་ཀྱི་རེད། ཨ་ནི་འདི་ཉི་མ་གསུམ་ཚོགས་ཀྱི་རེད་ལ། ད་འདི་གཙོ་བོ་འདྲ་བོ་དེ་འབུམ་ཚོགས་ཚོགས་དགོས་དེ་ག་རེ་ལབ་ན། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ཡོངས་ལ་དེ་ནི་ཞི་བདེ་ཡོང་ཡག་དང་། ཨ་ནི་དམག་འཁྲུག་འབྱུང་བཞི་གི་གནོད་པ་ལ་སོགས་པ་དེ་ནི་ཐམས་ཅད་འཇིགས་པ་ཐམས་ཅད་མྱུར་ནས་མྱུར་དུ་ཕར་ཞི་བ་ཙམ་མ་ཡིན་པ་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཞི་བདེ་བསྐྲུན་ཡག་དང་། དེ་ནི་མཐར་ཐུག་ཨ་ནི་ང་རང་ཚོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་སྐྱེས་ཆེན་དམ་པ་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཡག་དང་། ད་དེ་འདྲ་ཆེད་དུ་རེད། གཙོ་བོ་འདྲ་བོ་འདི་རེད། དེ་ནི་གཉིས་པ་དེ་ལ་ཨ་ནི་རང་རང་སོ་སོའི་ཉམས་ལེན་ཡང་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཆོས་གྲོགས་རེ་རེ་རེད། ད་ཆོས་གྲོགས་སོ་སོ་ཁྲོས་མ་ལ་འདོན་ཚར་བ་ཅིག་ལ་ལོ་གཅིག་ལ་འབུམ་ཚོགས་ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི་ད་ལོ་དེ་འབུམ་ཚོགས་དེ་དེ་ནི་དེ་ལ་ཀོ་ལི་གྷལ་གྲ་སྒྲིག་བྱས་པ་རེད། ད་ཁྲོས་མ་དེ་ག་རེ་ཟེར་རེད་ལབ་ན་ཞུས་པ་འདྲ་བོ་བྱས་ན་ད་དེ་དཔེ་རྒྱ་ཆེན་པོ་རེད། ཡིན་ནའི་ད་ཁྱེད་ཀྱིས་མདོར་བསྡུས་ཅིག་གསུང་རོགས་ཅིག་ལབ་ན། སྟབས་བདེ་པོ་འདྲ་ཅིག་ཞུས་པ་འདྲ་བྱས་ན། ད་ཆོས་འཕྲོས་མ་དེ་ག་རེ་ཟེར་ན། ད་གཙོ་བོ་འདྲ་བོ་མདོར་བསྡུས་འདྲ་བོ་ཞུས་པ་འདྲ་བྱས་ན། ད་ལྟ་ང་རང་ཚོ་ད་སྐྱེས་ནས་བཟུང་ནས་ཨ་ནི་ང་རང་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན། གཟུགས་པོ་ལ་གཡོག་རྒྱུག་དེ་ནས་ཕྱི་ལོགས་ལ་བཙལ་མ་ཚར། དེ་ནས་ཕྱི་ལོགས་ལ་བསམ་བློ་བཏང་མ་ཚར། དེ་ནས་དེ་ཡི་དབང་དུ་བྱས་ནས་དེ་ནས་དཔེ་མི་སྲིད་ང་རྒྱལ། ཕྲག་དོག་ཞེ་སྡང་གཏི་མུག་འབར་བསྡད་ཀྱི་ཡོད་རེད། ག་ཅན་ཕྱི་ལོགས་ཁོ་རང་ལ་མགོ་མི་སྐོར་རང་འཐོམ་དེ་ནི། དེ་ཡིན་དུས་ང་ཚོ་ཆོས་ནང་ལ་ག་རེ་ཟེར་གྱི་ཡོད་ན། ཕྱི་ལོགས་ལས་གལ་ཆེ་ཡ་ཅིག་ནང་སེམས་ཟེར་ཡ་ཅིག་ཡོད་རེད་གསུང་གི་ཡོད་རེད། འདི་ལ་ང་ཚོ་བདག་པོ་རྩ་ནས་རྒྱག་གི་ཡོད་མ་རེད། ཕྱི་ལོགས་གཟུགས་པོ་ཁོ་རང་འཐོམ་དེ་ནི་ཕྱི་ལོགས་ཀྱི་མིང་དང་གཏམ་དང་ཕྱི་ལོགས་ཀྱི་དངོས་པོ་དེ་ལ་ཁོ་རང་འཐོམ་ནས་ཁོ་རང་ད་ལྟ་གི་བར་དུ་ལ་ད་སྡུག་བསྔལ་པོ་ར་འདི་གི་བཟོ་དེ་རེད་ད། དེ་ཡིན་དུས་སྐབས་སུ་འདི་ཡང་དེ་ནི་ང་ཚོ་ཆོས་ནང་ག་རེ་གསུང་གི་ལབ་ན། བདེན་པར་གྲུབ་ཡོད་མ་རེད་གསུང་གི་རེད། ཕུང་པོ་དེ། ཕུང་པོ་དེ་ང་ཚོ་ང་ཡིན་བསམ་པ་འདྲ་པོ་དེ་ཡང་རྫུན་མ་རེད། སྒྱུ་མ་རེད་གསུངས། དེ་ནི་ད་འདི་ཐམས་ཅད་འདི་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་དུས་འདི་ཐམས་ཅད་ཕུད་དགོས་རེད་གསུང་གི་ཡོད་རེད། ད་འདི་རང་གི་ཆོས་ངོས་ནས་རང་གི་ལུས་ངག་ཡིད་གསུམ་ངོས་ནས་ཐམས་ཅད་ཡར་མཆོད་པ་ཕུལ་ནས་རང་གི་བདག་ཏུ་འཛིན་པ་ང་ཟེར་བློ་དེ་མར་བཅད་ནས་རང་གི་རིག་པ་གི་སངས་རྒྱས་ཡིན་པ་ངོ་ཤེས་ཡ་ཆེད་དུ་ལ་ད་གཅོད་དེ་བཏང་གི་ཡོད། ད་གཙོ་བོ་འགྲོ་ད་རྒྱུ་མཚན་དེར་གཙོ་བོ་གཅོད་དེ་ག་ལབ་ན་སེམས་ངོ་འཕྲོད་ཡ། སེམས་ཟེར་སྦྱོར་བ་ང་རང་ཚོ་སེམས་རང་གི་གནས་ལུགས་ཇི་མ་ད་ལྟ་ང་ཚོ་སེམས་ལ་དོ་སྣང་བཅར་ནས་བྱེད་ཀྱི་མེད་དུས། ད་གཅོད་སྐབས་སུ་ག་ལབ་ན་སེམས་ལ་བརྟག་དཔྱད་བྱེད་ཡ། སེམས་ནང་དུ་ཕར་ཚུར་ཁ་གྱེས་ནས་ཨ་ནི་ཞིབ་འཇུག་བྱས་ནས་ཉམས་ལེན་བྱས་ནས་སེམས་ཀྱི་ཁོ་རང་ལ་ཕར་བརྟག་དཔྱད་བྱས། སེམས་ཁོ་རང་ལ་བསམ་བློ་བཏང་བཏང་བྱས་ནས་ཨ་ནི་གང་འཚམ་ཨ་ནི་ངོ་འཕྲོད་འོང་དུས་ཨ་ནི་ང་ཚོ་ད་ལྟ་མཐར་ཐུག་སངས་རྒྱས་གོ་འཕང་ཡ་སྐྱེ་ཡ་གི་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད་པ་ལ། ད་འོ་དེ་མདོར་བསྡུས་འདྲ་པོ་འདྲ་པོ་བྱས་ན་ད་དེ་འདྲའི་འདྲ་པོ་ཞིག་རེད། གཙོ་བོ་དེ་གཅོད་དེ་སེམས་ལ་ཡང་བསམ་བློ་གཏོང་ཡ་འདྲ་པོ་ཞིག་རེད། ད་སྤྱི་ཡོངས་སྐད་ཆ་བཤད་ན་རེད་ད། འོ་ཡ། ད་དེ་ནས་གཅོད་ཉམས་ལེན་བྱེད་སྟངས་དེ་ག་འདྲ་བྱེད་དགོས་ལབ་ན། ད་ང་ཚོ་ག་ལབ་ན། བཅད་བྱ་དང་གཅོད་བྱ་ཟེར་ནས་གཉིས་ཡོད་རེད། ཨ་ནི་བཅད་བྱ་དེ་ག་ལབ་ན། ཨ་ནི་བདག་ཏུ་འཛིན་པའི་བློ་ཟེར་ང་ཟེར་ཞིག་ཡོད་རེད་བ། ང་ཟེར་ཡ་དེ་རེད། ད་གཅོད་བྱ་དེ་ག་ལབ་ན་བདག་མེད་རྟོགས་པའི་ལྟ་བ་དེ། བདག་མེད་པའི་ལྟ་བ་ངང་གིས་ངང་ནས་གཅོད་དགོས་རེད་གསུངས་ད། དེ་ཡིན་དུས་ད་བདག་མེད་ཀྱི་ལྟ་བ་དེ་སྒང་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཉམས་སུ་བླངས་ནས། ཨ་ནི་དེ་གི་ཉམས་སུ་བླངས་དུས་དེ་ནི་བདག་འཛིན་དེ་མར་བཅད་དགོས་ཀྱི་ཡོད་རེད་ད། ང་ཟེར་དེ་ཐམས་ཅད་ང་ནས་བྱུང་བ་རེད་བ། ཨ་ནི་ད་ལྟ་སྡུག་བསྔལ་ཐམས་ཅད་ང་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་ང་དེ་མར་བཅད་དགོས་ཀྱི་རེད་ད། གཅོད་བྱ་སྐབས་སུ་ལ། དེ་གཅོད་ཀྱི་ཉམས་ལེན་གཙོ་བོ་འདྲ་བོ་ཞིག་ད་མདོར་བསྡུས་དེ་འདྲ་བྱས་ཡིན། ཨ་ནི་ཁྱེད་རྣམ་པ་དེ་ནི། ཨ་ནི། གཅོད། ད་ལྟ་ང་ཚོ་བོད་པ་གཞིས་ཆགས་ད་མང་པོ་བྱས་ན་གཅོད་ཉམས་ལེན་བྱེད་མཁན་མང་པོ་ཡོད་རེད། ཨ་ནི་དེ་ད་གཟིགས་མོ་དེ་ག་བ་ནས་གཟིགས་ཀྱི་ཡིན་ན། ཨ་ནི་གཅོད་འདོན་མཁན་ཐམས་ཅད་ལ་ཡ་རྗེས་སུ་ཡི་རང་བྱེད། ཨ་ནི་ཚང་མ་ལ་དག་སྣང་ཡག་པོ་སྦྱང་རོགས་བྱེད། དེ་ཡིན་དུས་ང་ཚོ་བོད་པ་གཞིས་ཆགས་ནང་ཁ་ཤས་ཡང་དེ་འདྲ་ཡོང་གི་འདུག་བ། ག་རེ་ད་དཀར་པོ་འདྲ་ཅིག་གོན། ཅིག་ལག་པ་ལ་ཌ་རུ་འདྲ་བོ་འཁྱེར། རྐང་ལུང་འདྲ་འཁྱེར། ཁྱད་མཚར་འདི་འདྲ་བྱེད་ཀྱི་འདུག་དེ་ལབ་ཀྱི་འདུག་བ། དེ་འདྲ་ཁ་བཏང་ཉན་གྱི་མ་རེད། ང་རང་ཚོ་བོད་ལ་ཡང་བསམ་བློ་བཏང་བ་འདྲ་ན། ཨ་ནི་སྒྲུབ་བརྒྱུད་ཀྱི་དེ་ནི་ཤིང་རྟ་ཆེན་པོ་བརྒྱད་ཟེར་ནས། ད་ང་ཚོ་སྒྲུབ་པ་བརྒྱབ་ནས་སངས་རྒྱས་ཡ་མ་འདྲ་བ་མ་འདྲ་མ་འདྲ་བརྒྱད་ཐམ་པ་ཡོད་རེད། འདིའི་ནང་ལོགས་ནས་གཅིག་དེ་གཅོད་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་གཅོད་དེ་ནི་བོད་ནང་ནས་ད་ལྟ་བར་དུ་ལ་གཅོད་དེ་བརྒྱུད་པ་དུས་རབས་11ནས་ཟེར་ནས་བོད་ནང་ལ་སླེབས་སོང་རེད། ཕ་དམ་པ་སངས་རྒྱས་ནས་གསུངས་ནས་དེ་བོད་ནང་སླེབས་སོང་ནས། ཨ་ནི་མ་གཅིག་ལབ་ཀྱི་སྒྲོན་མ་ནས་དེ་ནས་ཚུར་ད་ལྟ་དུས་རབས་21བར་དུ་ལ། ད་ལྟ་ང་ཚོ་འདོན་དེ་ཨ་ནི་བདུད་འཇོམས་གླིང་པ་གི་གཅོད་ཟེར་ནས་དེ་འདྲ་བཤད་ཐུབ་ཀྱི་ཡོད་རེད། བདུད་འཇོམས་ཀྱི་གཅོད་རེད་བ། ཨ་ནི་དེ་ཡིན་དུས་འདི་གཅོད་དེ་དུས་རབས་11ནང་ནས་བོད་ནས་ཡང་བྱུང་བཞག་གཅོད་རེད། དེ་ཚོ་གཅོད་དེ་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་གཅོད་ཡོང་དུས། ཨ་ནི་སོ་སོ་གིས་མ་འཇོན་ན་ཁ་བཏང་རྒྱུ་རྩ་ནས་ཡོད་མ་རེད། ཁ་བཏང་ན་ཉེས་པ་ཕོག་གི་རེད་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་གཟིགས་མཁན་ཚོ་ལ་དེ་གཅིག་ཞུ་ཡ་ཡིན། ཨ་ནི་རྗེས་སུ་ཡི་རང་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། གསུང་མི་འགལ་ཚངས་དབྱངས་རྟག་པར་གསུང་དུ་གསོལ། སྐུ་ཚེ་བརྒྱ་ཚེ་བརྟན་གྱུར་ཅིག། བླ་མ་སྐུ་ཁམས་བཟང་བར་གསོལ། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི། དེ་ནི་ཀུན་ཏུ་བཱས་གཅིག་ཆུ་ཚོད་ག་ཚོད་རེད། བལ་ལོ་དགོན་པར་བསྡད་བར་དུ། ཆུ་ཚོད་5། ཧུང་ཚོད་ད་ག་རང་ཡིན། ང་ཆུ་ཚོད་32་འགོར་སོང་། ཡིན་ནའི་རོགས་པ་ཡག་པོ་རག་སོང་། གདོང་ལ་ང་ཚོའི་མཉམ་དུ་བསྡད་མཁན་རྒྱ་གར་མི་ཡག་པོ་དེ་འདྲ་འདུག། ཚང་མ་བརྗེའོ། རིགས་སེ་ནི། ཆ་ལ་སྤོས་འདུག་ད་དེ་སྤོས་ཨོ་རི་ས་སྤོས། ཨོ་རི་ས་སྤོས། སྤོས་ལ་ག་ཚོད་ལེན་སོང་ནམ་འདི་ཚོ། 400། ཨ་ནི། ཟངས་མདོག་པ་རིགས་ཀྱི། ཡ་ཡ། ཞལ་འདེབས་ར། ཟངས་མདོག་པ་རིགས་ར། ཨ་ནི། ཡ། བུདྡྷ་སྟེ་ཇི་དེ་ཡོད་ར་ལ་ཆ། ཡ། ཨ་ནི་མེ་དེ་མང་ཆ་དེ་ཞོགས་ཇ་དང་དེ་ཚོ་གི་གོང་ཚད་ཕ་གི་ར་ཨ་ལེ། ཡ་ར་ར། དེ་དོ། དཔེ་དྲི་མ་ཡག་པོ་འདུག་ད། ག་འདི་ན། ཨ་ཙི་ད་རེད། དྲི་མ་ཡག་ཞིམ་པོ་འདུག། ཕྱི་ལོགས་ནས་ཁོ་རང་མངར་ཚིག་ངོ་ཡོད། ཞོགས་ཇ་གི་སྦྱིན་བདག་བྷི་རེག་ཕ་སི་སྒོར་མོ་5000་ཤག། ཨ་ནི་ལན་ཆི་ལ་8500། ཌི་ནར་ལ་4000། ཇ་བོད་ཇ་ལ་2500། ཇ་མངར་མོ་ལ་1500། ཨ་ནི་ཆུ་དང་ཇུས་ལ་ཨ་ནི་སྒོར་མོ་1000་བྱས། ཨ་ནི་ཉིན་རྒྱུན་12000་འདུག་སེ་ཆགས་ཀྱི་འདུག་ར། དེ་ཟེར་ཡང་ཞལ་འདེབས་རྒྱག་པ་ནས་དེ་རང་ཚང་མ་དེ་ཞུ་གནང་བསྡད་ཤག། ང་རང་ཚང་མ་དེ་དུས་ཚོད་ད་ལྟ་ཁྱུག་ཙམ་བྷི་རེག་འདུག།